བཀྲ་ཤིས་བདེ་ལེགས། ཐོག་དང་པོ་དེ་ལ་ད་ངའི་ཡུ་ཊུབ་གི་ད་ཆེ་ནལ་དེའི་ཐོག་ལ་དེ་ནས་དྲ་གྲོགས་ད་1000་ལྷག་ཅིག་གིས་དེ་ནས་རྒྱབ་སྐྱོར་གནང་འདུག་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ནི་ད་ལྟ་རྒྱབ་སྐྱོར་མ་གནང་མཁན་ནི་དྲ་གྲོགས་གཞན་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ད་དེ་རིང་གི་བརྙན་ཐུང་དེ་གཙོ་བོ་སྒམ་བཤད་བརྙན་ཐུང་ཟེར་གི་འདུག་སྒམ་བཤད་བརྙན་ཐུང་འདྲ་པོ་ཞིག་ཨན་བོག་སིང་ལེགས་ད་འོ་དེ་ཡིན། དེ་ཡིན་ཡང་ག་རེ་ཟེར་དུས་ད་ལྟ་ངའི་དྲ་ཐོག་ནས་ཇོ་ལགས་ཅིག་ང་ཡིན། ཇོ་ལགས། འོ་ཇོ་ལགས་ང་ཡིན་ནི་ཇོ་ལགས་དེ་ཡི་ད་སྒམ་བཤད་བརྙན་ཐུང་འདྲ་ཞིག་བཟོ་ཡ་ཡིན། ད་སྤྱིར་བཏང་ཇོ་ལགས་དེ་ལ་ཡ་གོང་ཚད་དེ་ག་ཚོད་རེད་ཟེར་ན་སྒོར་མོ་2300་ཨ་ནི་40་ག་ཚོད་ཅིག་རེད་ཤག 49་རེད་འདུག་ད་དེ་ནས་ཇོ་ལགས་དེ་ལ་རིགས་གཉིས་འདུག་པི་རི་མི་ཡམ་ལབ་གཅིག་དང་ཨ་ནི་ནོར་མལ་གཅིག་འདུག་ནོར་མལ་དེ་ལ་སྒོར་མོ་149་ཙམ་ཆུང་གི་འདུག་མ་གཞན་ཆུང་གི་མི་འདུག་གཞན་གོང་ཚད་འདྲ་བོ་འདྲ་བོ་རེད་ཤག་དེ་ད་ལྟ་ངས་ཇོ་ལགས་དེ་དང་པོ་ཡུ་ཊུབ་ཐོག་ལ་ཨ་ནི་ད་ལྟ་ཡུ་ཊུབ་གི་བརྙན་ཐུང་མང་པོ་ཅིག་ནས་ཇོ་ལགས་དང་ངོ་སྤྲོད་བྱས་ནས་ཞུ་དུས་ཇོ་ལགས་དེ་ཡག་པོ་ཡོད་ལུགས་འདྲ་བོ་བཤད་དེ་ཤག་བྱས་ཙང་ངས་ཇོ་ལགས་དེ་ང་ཡིན། ད་དེ་ནས་ད་ལྟ་གལ་སྲིད་ཡང་ཁྱོད་རང་ཚོ་ལ་ཇོ་ལགས་དེ་དགོས་ཀྱི་ཡོད་པ་ཡིན་ན་ཇོ་ལགས་དེ་ཉོ་ས་གི་ད་ལྟ་དྲ་ཐོག་དྲ་རྒྱ་གི་ལིང་ཡོད་ར། ད་དྲ་ཚིགས་འདྲ་པོ་ཡོད་ར། དེ་ངས་ཨ་ནི་ཡུ་ཊུབ་བི་ཌི་ཡོ་འོག་ལ་ད་ག་རང་བཞག་ཡིན། དེ་ག་འགྲོ་ནས་ནི་ཉོ་ན་ཉོ་ཐུབ་ཀྱི་རེད། ད་ཇོ་ལགས་དེ་དེ་ནས་ཨེ་མ་ཛོན་ཡོད། ཨེ་མ་ཛོན་ག་ནས་ཉོས་པ་ཡིན་ན་ཀེ་ཤི་ཨོན་ཌི་ལི་ཝ་རི་ལབ་འདུག་ཨ་ནི་ཇོ་ལགས་སོ་སོ་ལག་པ་རག་པ་དེ་པེ་ཤ་སྤྲད་ཡ་དེ་མི་འདུག་ཡིན་ན་ཕི་ལིབ་ཀར་བརྒྱུད་ན་ཨ་ནི་དེ་རག་གི་འདུག་ངས་ད་ག་རང་ཐོག་ལ་ང་ཡིན། དེ་ནས་ད་ཇོ་ལགས་དེ་ནང་ལ་ག་འདྲས་འདུག་ཡོད་མེད་དང་བཟོ་ལྟ་ཚོ་ག་འདྲས་ཡོད་མེད་ད་ར། ད་དེ་ནས་དེ་ད་ཇོ་ལགས་དེ་ག་ཅིག་ད་ག་ལ་གོ་གོང་ཚད་དང་དེ་ཚང་མ་དེ་ལ་བྲིས་ཡོད་དོ། ད་དེ་ནས་ག་མ་གོ་བ་ཅི་ར། ད་དེ་ནས་ཇོ་ལགས་ཡ་ཁ་ཆེ། ད་དེ་ནས་ཇོ་ལགས་དེ་སྟོན་པ་ཡིན་ན། ད་ཇོ་ལགས་དེ་འདྲ་འདྲ་བོ་ཞིག་འདུག་སྟེ། ད་ལྟ་ཡང་བསྐྱར་དྲག་ཤོས་ཤིག་བླུགས་ཤིག་འདུག་ད་དེ་ཇོ་ལགས་དེ་འདྲ་འདྲ་བོ་ཞིག་འདུག་དེ་ལ་མིང་དེ་ལ་ག་རེ་གོ་ཌི་ནི་ག་རེ་རོ་ཌི་ཡིན་ཅིག་ལབ་འདུག་དེ་ན་གོ་ཌི་ནི་གོ་ཌི་བྲིས་ཀྱི་འདུག་མིང་འདྲ་བོ་དེ་ཇོ་ལགས་ཁ་ཤས། འོ་ཇོ་ལགས་དེ་འདྲ་འདྲ་བོ་ཞིག་འདུག་སྟེ། ཚོ་ཚང་མ་ནི་ད་པགས་པ་འདྲ་བོ་ཞིག་རེད་ཤག་དེ་ལེ་དར་ལག་ཏོ་དེ་རང་རེད་ཟེར། དེ་ནས་དེ་ཏོག་ཙམ་མཁྲེགས་པོ་ཡིན་རྒྱུ་འདྲ་བོ་བྱས། དེ་ནས་ཇོ་ལགས་ཁོ་རང་གི་ད་སྤྱིར་བཏང་རྒྱུ་ཆ་ལ་བལྟས་པ་ཡིན་ན་རྒྱུ་ཆ་དཔེ་ཡག་པོ་འདུག་ངས་ཚང་མ་བལྟས་པ་ཡིན་ན། ད་དེ་དེང་སང་ཇོ་ལགས་དེ་ལ་གཅིག་ག་རེ་ཡོད་ཟེར་ན་དུས་པར་བལྟས་པ་ཡིན་ན་ད་ལྟ་ང་ཚོ་གི་ཁ་ཆེ་དང་ཛིབ་ལས་ཇོ་དེ་མཐོང་ཡ་ཡོད་མ་རེད། དེ་ཇོ་ལགས་རྦད་རྒྱ་ལོ་དེ་ལ་ཕ་ཡོད་རེད་དེ། དེ་རྦད་ཁོ་ར་ཇོ་ལགས་ཁ་དེ་ཆེ་ཚང་ཁོ་ར་ནས་ཚང་མ་རྒྱ་ལོ་དེ་ནས་ཆེ་དགོས་དུས་ད་ཡར་འགྲོ་མར་འགྲོ་འདྲ་བོ་བྱེད་དེ་འདྲ་བྱེད་དུས་ད་མི་གཞན་པ་ནི་ཇོ་ལགས་དེ་ནས་ཁ་ཕྱེ་ནས་དེ་ནས་རྐུ་མ་འདྲ་བོ་དེ་འདྲ་ཤོར་ཡ་གི་དོགས་པ་དེ་དགོས་མ་རེད། གང་ཟེར་ན་ཇོ་ལགས་ཀྱི་ཁ་ཕྱེ་ད་ཚང་མ་ཁྱོད་རང་གི་རྒྱ་ལོ་དེ་རང་ལ་ཡོད་རེད་དེ། ཁ་ཕྱེ་ད་དེ་དོ་དེ་ཇོ་ལགས་ཁོ་རང་གི་ཁ་ཕྱེ་ས་འདྲ་བོ་ཞིག་ར་འོ་དེ་དེ་ཡོད་རེད། ཨ་ནི་དེ་ཁ་ཕྱེ་དུས་ཡང་དེ་དེ་ལ་ད་ག་རང་སེབ་ཊི་ལབ་ཀྱི་འདུག་ད་ལྟ་དེ་བདེ་འཇགས་ཀྱི་ཆེད་དེ་ལན་ཅིག་དགའ་དོ། གང་བྱུང་མང་བྱུང་ཁ་ཕྱེ་མ་འགྲོ་ཡ་གི། དེ་བརྗེད་ཚར་བ་ཡིན་ན་ནི་ཁ་ཕྱེ་གི་མི་འདུག་ཨ་ནི་ཏུ་ཏུ་ཟེར་ཕྱེ། ད་དེ་ནི་ཇོ་ལགས་ཡ་ཁ་ཕྱེ་ཇོ་ལགས་ནང་ལ་ཅ་ལག་ག་འདྲ་བླུགས་ས་ག་འདྲ་ག་འདྲ་བལྟས་པ་ཡིན་ན། ད་ཕྱི་ད་ནི་ངས་ནམ་རྒྱུན་སྒམ་བཤད་བརྙན་ཐུང་ཞེ་དྲག་མ་བཟོ་དུས་ཡང་དེ་ཏག་ཏག་ཅིག་བསྡད་དགོས་ཡོད་མེད་ཧ་གོ་མི་འདུག་དེ་ལ་ཡང་བསྐྱར་ད་ག་རང་དེ་ལ་ཡོད་ནང་བཞིན་ཅིག་ཡང་སྲུང་སྐྱོབ་འདྲ་བོ་དེ་འདྲ་གི་ཡང་དེ་འདྲ་ཅིག་སྒར་དོ། འོ་དེ་གཉིས་དུས་སུ་ཁ་ཕྱེ་བ་ཡིན་ན་ནི་ཇོ་ལགས་ཁ་ཕྱེ་འགྲོ་གི་འདུག་ད་ཇོ་ལགས་དེ་ཁ་ལག་རྡོག་རྡོག་ཡག་པོ་དེ་ཆུ་ཏན་ཏན་གྱི་ལུག་གི་དང་ནང་ལོགས། ད་ཇོ་ལགས་དེ་ཁ་ཕྱེ་ན་དེ་དུས་སུ་རྦད་ཁོ་ར་མ་བཏང་ནས་དུས་བྱས་དོ། ད་ལ་དེ་གཙོ་བོ་ཇོ་ལགས་ལེབ་ཊོབ་བླུགས་ས་ཇོ་ལགས་རེད། དེ་ཡིན་དུས་དེ་ལ་ལེབ་ཊོབ་བླུགས་ས་དེ་ནི་ས་ཆ་དེ་སྤྲད་དོ། དེ་ནང་ལ་ལེབ་ཊོབ་དེ་ཆེ་ཆུང་ད་ལྟ་16་ཨིན་ཅི་ལབ་དོ། ལེབ་ཊོབ་ཆེ་ཤོས་ཆེ་ཤོས་གྲས་འདྲ་བོ་དེ་འདྲ་ཅིག་ཡིན་ནི་བླུགས་ཐུབ་ཀྱི་ཡོད་རེད། དཔེར་ན་ད་ལྟ་དེ་འདྲ་བོ་ཞིག་ན་ད་ལྟ་ངས་ག་ཞིག་ལེབ་ཊོབ་ད། དེ་རེད། ང་རང་རང་བེད་སྤྱོད་བཏང་དེ་ལེབ་ཊོབ་དེ་རེད། ལེབ་ཊོབ་དེ་ད་སྤྱིར་བཏང་ཆེ་ཤོས་འདྲ་བོ་ཅིག་རེད། 16་ཨིན་ཅི་ལབ་དོ་དེ་རེད། སྤྱིར་བཏང་དེ་དེ་ནང་ལ་ཆུ་བོ་རེད་ལབ་ཀྱི་འདུག་དེ་ད་ལྟ་ར་ཆུ་དྲུག་ད་དེ་ཆུ་སོང་ན་དུས་སུ་མ་ཁ་རྒྱབ། སྤྱིར་བཏང་ནི་ལེབ་ཊོབ་ཇོ་ལགས་རེད་དེ། དེ་ཚོ་ཚང་མ་ལས་དེ་སོབ་སོབ་འདྲ་བོ་ཞིག་སྤྲད་བྱས་འདུག་དེ་ཚང་མ་བརྟན་པོ་འདུག་དེ་ དེ་ནས་ད་ག་ལ་བར་དེ་ནས་ལེབ་ཊོབ་ཟ་འགྲོ་ཡ་དེ་འདྲ་གི་དེ་ཉེན་ཁ་ཆེན་མི་འདུག་དེ་ནས་ཟུར་རི་ཟུར་དེ་དུ་བསྡམས་གི་དོ། དེ་ནས་དོ་བ་ལ་ཡ་ཅ་ལག་འདྲ་བོ་བླུགས་ས་འདྲ་བོ་དེ་འདྲ་ཡི་འདྲ་བོ་མང་པོ་འདུག་ཨ་ནི་ད་ག་ནང་བཞིན་དེ་དུ་བེད་སྐོར་ཚུ་ཁ་ཕྱེ་གི་ན་ཕྱེ་ཡ་དོ། དེ་ནས་དེ་ལེབ་ཊོབ་དེ་ཆ་ལ་ཡང་ཅོ་ཅ་ལག་གཞན་པ་འདྲ་བོ་བླུགས་དགོས་ན། དེ་ནས་ཡག་ཐག་ཆོད་ཆུག་ས་རེད། དེ་ནང་ལ་ག་ཚོད་ཏི་པ་བླུགས་ད་ག་རང་སྟོང་པ་ལྷག་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་དེ་ནས་ད་ལེབ་ཊོབ་མ་ཡིན་པའི་ཅ་ལག་འདྲ་བོ་དེ་འདྲ་ཤོག་གུ་འདྲ་བོ་དེ་འདྲ་དང་དོ་བ་བླུགས་ས་ཨ་ནི་འདྲ་མོ་རེ་དཔེ་འདུག་ད་སྤྱིར་བཏང་ཇོ་ལགས་ཁོ་རང་གི་རྒྱུ་ཆ་ལབ་དགོས་ར། རྒྱུ་ཆ་ནི་དངོས་གནས་དཔེ་ཡག་པོ་བཟོས་ཀྱི་འདུག་དེ་ནས་དེ་ནང་ལོགས་བལྟས་པ་ཡིན་ན་དེ། དེ་ལ་ཅ་ལག་བླུགས་ས་འདྲ་བོ་སྟོང་པ་ཡིན་རྒྱུ་གཅིག་བྱས། དེ་ལ་གཅིག་བྱས། དེ་ནས་དེ་ལ་འདུག་བ་དེ། དེ་ལ་བྱས། ཨ་ནི་དེ་ལ་ནི་ད་ག་ནང་བཞིན་གྱི་ཅ་ལག་བླུགས་ས་དེ་ནི་འདུག་ཨ་ནི་དེ་འདུག་ཁ་བརྒྱབ་པ་ཡིན་ན། དེ་ནས་ཡན་ཇོ་ད་ཁོ་ག་ལ་ཇོ་ལགས་ཁོ་རང་གི་ཁྱད་ཆོས་འདྲ་བོ་ཡན་ཇོ་ག་རེ་ཡོད་ལབ་པ་ཡིན་ན། དེ་ནས་ཇོ་ལགས་དེ་གི་ལུང་ཐག་ལས་ཁོ་རང་དེ་དེ་ལ་འཇིགས་འདྲ་བོ་ཡག་པོ་ཞིག་དགའ་ཡི་འདུག་ད་ག་ནང་བཞིན་དེ་ཚོ་སོབ་སོབ་དཔེ་ཡག་པོ་འདུག་ཨ་ནི་དེ་ཇོ་ལགས་དེ་ལ་ཟུར་དེ་ལ་ཡན་ཇོ་དང་། དེ་བརྗོད་རེད་ག་རེ་ལབ་སྦ་ཁུག་འདྲ་བོ་ཅིག་དེ་ནང་ད་སོ་སོ་གི་ATM ཀར་འདྲ་བོ་དེ་འདྲ་དང་པེ་ཤ་འདྲ་བོ་དེ་འདྲ་ཉུང་ཉུང་དེ་བླུགས་ཡོད་ན། ཨོ་དེ་ཚོ་བླུགས་ན་འགྲིག་གི་རེད། དཔེར་ན་དེ་འདྲ་བོ་བྱས་ན་དེ་ATM བླུགས་ས་དེ་རོ། དུ་ཞིག་བླུགས་ས་རང་ཆུག་གི་མི་འདུག་ད་ATM ཀར་འདྲ་དང་ཨ་དྷར་ཀར་འདྲ་བོ་དེ་འདྲ་བླུགས་ཡོད་ན་དེ་ལྷོད་ལྷོད་ཆུག་འགྲོ་གི་འདུག་དུ་བླུགས་ཡ་ཡོད་རེད། ཨ་ནི་ཕ་ཇོ་དེ་ལ་ད་ག་ནང་བཞིན་མི་འདུག་ཨ་ནི་ཇོ་ལགས་ཁོ་རང་གི་ད་རྒྱུ་ཆ་འདྲ་བོ་བྱས་ན་དཔེ་ཡག་པོ་འདུག་ཨ་ནི་དེ་ཟུར་དེ་ལ་ཡན་ཇོ། དེ་ཟུར་དེ་ལ་ཡན་ཇོ་ཨ་ནི་ད་ཅ་ལག་བླུགས་ས་འདྲ་བོ་ཞིག་འདུག་དེ་ཡང་དེ་ནང་ལོགས་ཕར་འགྲོ་གི་འདུག་དེ་ནང་ལ་ད་ཅིག་རློན་པ་ཆགས་ཡ་ཡིན་རྒྱུ་གི་རིགས་དེ་འདྲ་བླུགས་པ་ཡིན་ན་ཨ་ནི་དེ་ཕར་འཛུལ་གི་མི་འདུག་དེ་ནི་པ་ར་ལ་དེ་ཇོ་ལགས་བཀག་གི་འདུག་ཨ་ནི་ད་ག་ནང་བཞིན་དེ་ལ་དེ་འདྲ་ཞིག་བླུགས་ས་ཡོད་རེད་ཡན་ཇོ་གཅིག་དེ། ད་ག་རང་ཕར་ནི་ཆུ་འདྲ་བོ་དེ་འདྲ་བླུགས་པ་ཡིན་ན་དེ་ཏག་ཏག་ཆུ་འགྲོ་གི་རེད། འོ་དེ་འདྲ་ཅིག་རེད་ཤག་དེ་ནི། ཇོ་ལགས་ཁོ་རང་འོ་དེ་འདྲ་འདྲ་བོ་ཞིག་རེད་ཤག་དེ་ནས་དེ་ལ་དེ། ད་རྒྱུ་ཆ་ཆ་ནི་ད་དཔེ་ཡག་པོ་འདུག་ཡིན་མདོག་ཁ་པོ་དཔེ་འདུག་ད་ཇོ་ལགས་དེ་གི་བཟོ་གྲྭ་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན་བཟོ་གྲྭ་དེ་ནི། དེ་ལ་དེ་མིང་དེ་ལབ་ཀྱི་འདུག་སྒོ་ག་རེ། རོཌ་གོ་སི་ལབ་མཁན་འདྲ་བོ་དེ་རེད་ཤག་ངས་ཇོ་ལགས་ཟེར་ན་དང་པོ་དྲ་ཐོག་ནས་ཁོ་རང་ཚོ་རང་གི་ཚོང་ཁང་ལ་འགྲོ་ནས་ལྟ་ཡིན། དེ་ལྟ་དུས་གོང་ཚད་ཨ་ནི་ད་ག་རང་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་དེ་གང་འགྲོ་ནས་ཁ་ཐུག་ཁོ་ཚོ་དྲ་ཚིགས་ལ་འགྲོ་ནས་ཨ་ནི་ཉོ་ན་ཉོ་ཡ་འདུག་ཨོ་ད་ག་རང་ཞུ་ཡ་ཡིན། ཐུགས་རྗེ་ཆེ།